ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་300་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་300་དེ་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་ད་ལྟའི་ཆར་དཔེ་དེ་ད་ང་ཚོ་ག་རེ་ཟེར་ན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་དཔེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ལ་ག་འདྲ་ཕ་གི་ནང་ལ་དེ་ད་ང་ཚོ་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་དེ་འདྲ་གནས་ཚུལ་འདྲ་བོ་ཅིག་ཡོང་བའི་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཅིག་གོ་ཚིག་ན་བསམ་འདུག་ད་དེ་ཡང་ད་ལྟའི་ཆར་དཔེ་དེ་ད་ང་ཚོ་དམག་ས་རང་དང་དེར་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཀྱི་ལབ་ན། ད་དེ་གང་ལྟར་ད་ལྟའི་ཆར་དེ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡང་དམག་ས་གི་ནང་ལ་ཏིས་དེར་དམག་རྒྱག་སྟངས་གང་ནས་ཡིན་ན་རེད། ཡང་མིན་ན་དཔེ་གང་ལྟར་དམག་རྒྱག་ཡི་སྐབས་སུ་ཁོང་ཚོ་ཡི་ད་གང་ལྟར་དེ་འདྲ་གི་འཆར་གཞི་བཏིང་ངེས་སུ་ར་ཡིན་ན་ཡང་མིན་གང་ལྟར་དེའི་སྒང་ལ་ཏིས་གང་ལྟར་ཁོང་ཚོ་ཡི་ད་ཁ་ལོ་དེ་འདྲ་གི་ཐབས་ཇུས་སུ་ར་གང་ལྟར་གསར་བ་ཞིག་བཏིང་གི་འདུག་ལབ་མཁན་དེ་འདྲའི་གང་ལྟར་གནས་ཚུལ་ཅིག་གང་ལྟར་ཡོང་བསྡད་འདུག་ར། ད་དེ་ཡང་དེ་ད་ང་ཚོ་ཐབས་ཇུས་གསར་བ་དེ་ག་རེ་ད་སླེབས་ཀྱི་ལབ་ན། ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་གང་ལྟར་དམག་ས་གི་ནང་ལ་ཨ་ནི་ད་དེ་ད་ང་ཚོ་དབྱིན་ཇིའི་སྐད་ནས་ཞུ་བ་ན་ཌྲོན། ཡང་མིན་ན་ང་ཚོ་བོད་སྐད་ནས་ཞུ་བ་དེ་ད་ང་ཚོ་མི་མེད་གནམ་གྲུ་ལབ་མཁན་ཅིག་འོ་ད་དེ་གང་ལྟར་བེད་སྤྱོད་ཤུགས་ཆེ་བོ་ཞེ་པོ་བྱས་དེ་འདྲའི་གང་ལྟར་ད་ཕར་ཁོང་ཚོ་ཡི་ད་ཐབས་ཇུས་གསར་བ་འདྲ་བོ་ཅིག་གང་ལྟར་བཏང་གི་འདུག་ལབ་མཁན་དེ་འདྲའི་གི་གནས་ཚུལ་ཅིག་ད་ལྟའི་ཆར་ལ་ཅིག་ཡོང་བསྡད་འདུག་ར། ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཡང་དེ་རིགས་ཀྱི་རྦད་དེ་དེ་རིགས་ད་མི་མེད་གནམ་གྲུ་བཟོ་འདྲ་ཡིན་ན་རེད། ཡང་མིན་ད་ང་ཚོ་དབྱིན་ཇིའི་སྐད་ནས་ཞུས་ན་ཌྲོན་ལབ་མཁན་དེ་ཁོ་བེད་སྤྱོད་བྱས་ཡོད་མ་རེད་ལབ་མཁན་དེ་རིགས་སྐད་ཆ་གང་ཡང་ཤེས་ཀྱི་ཡོད་མ་རེད་བ། ད་རྡོག་རྡོག་དེ་ལ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ད་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཌྲོན་ཙམ་ད་ལྟ་མི་མེད་གནམ་གྲུ་ཙམ་མ་ཡིན་པ་ཨ་ནི་སྤྱིར་བཏང་གི་མཚོན་ཆ་གཞན་དག་ཚོ་མང་པོ་ཞེ་པོ་ཞིག་གང་ལྟར་ཁོ་ཚོ་བེད་སྤྱོད་བྱས་ཡོད་རེད་བ། དཔེར་ན་ང་ཚོ་ཐང་ཀ་འདྲ་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཐག་རིང་པོ་ལ་གཏོར་ཐུབ་མཁན་དེ་འདྲ་གི་ད་ང་ཚོ་མེ་ཤུགས་འཕུར་མདའ་བཟོ་འདྲ་དང་ད་དེ་འདྲ་གི་མཚོན་ཆ་མང་པོ་ཞེ་པོ་ཞིག་གང་ལྟར་ད་ལན་དེའི་ནང་ད་དམག་ས་ནང་ལ་བེད་སྤྱོད་བྱས་རེད་བ། འོ་ད་གང་ལྟར་དེ་འདྲའི་མང་པོ་བེད་སྤྱོད་བྱས་ཅིག་གི་ཁྲོད་ནས་ཨ་ནི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ད་མི་མེད་གནམ་གྲུ་དེ་བེད་སྤྱོད་བཏང་རྦད་དེ་མང་རུ་བཏང་གི་འདུག་ལབ་རེད་བ། ད་དེ་ཡང་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་ད་ལྟ་བག་མུར་ཡོད་བ། འོ་ད་དེའི་ནང་ལ་གང་ལྟར་ད་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་གང་ལྟར་མི་མེད་གནམ་གྲུ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བེད་སྤྱོད་བྱས་ཡོང་གི་འདུག་ལབ་བ། ཨ་ནི་བེད་སྤྱོད་བྱས་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆར་ལ་གང་ལྟར་ར་ཤི་ཡའི་ངོས་ནས་ཏིས་གང་ལྟར་མི་མེད་གནམ་གྲུ་ནང་ལ་ཡང་ཏིས་ད་ཡར་ལྡན་ཚ་བོ་ལབ་རེམ་ཏིས་གང་ལྟར་དེ་གི་མི་མེད་གནམ་གྲུ་གསར་བ་འདྲ་བོ་ཅིག་གང་ལྟར་ཁོ་ཚོ་ཕའི་ནང་ལ་གང་ལྟར་བེད་སྤྱོད་བྱས་འདྲ་བོ་ཅིག་ཆགས་བསྡད་འདུག་ར། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་མདང་དགོང་དང་ཕའི་ད་ལྟ་གསར་བ་བེད་སྤྱོད་བྱེད་ཀྱི་མི་མེད་གནམ་གྲུ་དེ་གི་མིང་ལ་ག་རེ་ལབ་ཟེར་ན། ད་ལྟ་བུ་མོ་རང་ད་ལྟ་ཌྲོན་ལབ་ཡོད་ད་ཌྲོན་ལ་ཨིན་ཇི་སྐད་ལབ་ཀྱི་རེད་བ། བུ་མོ་རང་དེ་འདྲ་གི་ཌྲོན་ལབ་རེད། ཡང་མིན་ད་ལྟ་བུ་མོ་རང་མི་མེད་གནམ་གྲུ་ལབ་ཀྱི་རེད་བ། འོ་དེ་འདྲ་ཞིག་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ལ་ད་ཁོ་ཚོ་དམག་ས་ནང་ཤུགས་ཆེ་བོ་བེད་སྤྱོད་བྱེད་འདུག་ལབ་རེད་བ། ཨ་ནི་དེ་བེད་སྤྱོད་བྱེད་ལ་གང་ལྟར་ཕའི་ད་དེ་གནམ་གྲུ་དེ་བེད་སྤྱོད་བྱེད་སྐབས་སུ་ཕལ་ཆེར་བེད་སྤྱོད་བྱེད་མཁན་རེད་བ། དེ་ཨ་ནི་མི་གཉིས་དགོས་ཀྱི་ཡོད་ས་རེད་བ། ཨ་ནི་མི་གཅིག་གིས་དང་པོ་དེ་ལ་མི་མེད་གནམ་གྲུ་དེ་བཏང་། ཨ་ནི་མི་གཞན་མ་དེ་གིས་ད་མི་མེད་གནམ་གྲུ་དེ་ག་པར་འཕུར་གྱི་འདུག་ཨ་ནི་འཕུར་འགྲོ་ཡི་སྐབས་སུ་ད་ཕའི་ང་ཚོ་ལྟ་བར་དམག་སྒར་ག་པར་ཡིན་མིན། ཡང་མིན་ན་ཕའི་ནང་ལ་གང་ལྟར་ད་ཁ་ལོ་ད་དེ་འདྲ་གི་དམག་མི་སོ་ར་ཚོ་ག་པར་ཡིན་མིན་ཚང་མ་ལྟ་ཡས་དེ་འདྲ་ཅིག་ལས་ཀ་བྱེད་རོགས་ཨ། འོ་དེ་ཚང་མ་གང་ལྟར་དེ་གི་མི་གཞན་མ་དེ་བྱེད་ཀྱི་ལབ་རོགས་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དང་ཡང་དེ་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཡང་ད་ལན་གྱི་དམག་དེ་ནང་ཏིག་ཙི་མཚོན་ཆ་གསར་བ་སོ་ར་ཅིག་གང་ལྟར་ཁོ་ཚོ་བེད་སྤྱོད་བྱེད་ཡས་ཅིག་ཆགས་འདུག་རོགས་ཨ། ཨ་ནི་དམིགས་བསལ་དེ་གི་མཚོན་ཆ་གསར་བ་དེ་ཡང་ཏིག་ཙི་གང་ལྟར་ཞེད་སྣང་ཚ་བོ་ཅིག་གང་ལྟར་ཡོད་མདོག་མདོག་གི་དེ་འདྲའི་གང་ལྟར་ད་འགྲེལ་བཤད་སོང་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཡིན་ན་རེད། ཡང་མིན་ད་ལྟ་གནས་ཚུལ་དབྱེ་ཞིབ་པ་དུ་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རོགས་ཨ། ཨ་ནི་དམིགས་སུ་བཀར་བྱས་ད་དེའི་ག་རེ་ཟེར་ན་ད་དེ་ར་ཤི་ཡའི་ངོས་ནས་དེ་གི་མི་མེད་གནམ་གྲུ་གསར་བ་བཏང་ཡ་དེའི་སྒང་ལ་ཁོ་ཚོ་ཡིས་ད་དེ་འདྲའི་བརྙན་ཐུང་གི་བཟོ་འདྲ་བསྟན་གྱི་ཡོད་རེད་བ། ཨ་ནི་དེ་ཉིན་པའི་བརྙན་ཐུང་དེའི་ནང་ལ་གང་ལྟར་ཏིག་ཙི་ད་གང་ལྟར་མི་མེད་གནམ་གྲུ་བཏང་མཁན་གྱི་དམག་མི་དེ་ཚོ་ནས་ཏིག་ཙི་ཞེད་སྣང་ཚ་བོ་བཟོ་འདྲ་ཡིན་ན་རེད། ཡང་མིན་ཏིག་ཙི་ད་དམག་མི་གཞན་དང་མ་འདྲ་ཏིག་ཙི་ལོགས་ཀ་བཟོ་འདྲ་ཞིག་གང་ལྟར་བསྟན་གྱི་ཡོད་དེ་འདྲའི་གང་ལྟར་ད་བརྙན་ཐུང་བཟོ་འདྲ་ཞིག་གང་ལྟར་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་དཔེ་དེ་ན་ང་ཚོ་ག་རེ་ཟེར་ད། དེ་ལྟར་དམག་ས་གི་ནང་ལ་ལབ་དགོས་རེད། ཡང་མིན་ད་དམིགས་སུ་བཀར་བྱས་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་བར་མོ་གི་ནང་ལ་ཨ་ནི་ད་འདི་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་དེ་འདྲའི་བེད་སྤྱོད་བྱེད་གནས་སྟངས་ཅིག་ཡོང་གི་འདུག་ལབ་རེད་བ། ཨ་ནི་ད་དེ་ཡང་དེ་ལྟར་སྤྱིར་བཏང་ད་ལས་དེ་ལྟར་ས་ཁུལ་བར་མོ་དེ་དེ་ལྟར་ར་ཤི་ཡའི་ངོས་ནས་ལེན་ཡའི་ཆེད་དུ་ཨ་ནི་དེ་ལ་ད་ཉི་མ་ཉི་མ་ལ་གཏོར་སྐྱོན་ག་ཚོད་བཏང་རེད། ཨ་ནི་གཏོར་སྐྱོན་བཏང་ཡ་ལ་ད་ལྟ་དམིགས་སུ་བཀར་བྱས་མི་མེད་གནམ་གྲུ་དེ་གཅིག་པུ་བེད་སྤྱོད་ག་ཡེ་བྱས་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་ང་ཚོ་མེ་ཤུགས་འཕུར་མདའ་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཐག་རིང་པོ་ནས་གཏོར་ཐུབ་མཁན་མཚོན་ཆ་མང་པོ་ཞེ་པོ་ཞིག་གང་ལྟར་ཁོང་ཚོ་བེད་སྤྱོད་བྱས་བྱས་གཏོར་ཡོད་རེད་བ། ད་ཡིན་ན་དེ་ཚོ་ཚང་མ་བེད་སྤྱོད་བྱས་ནས་གཏོར་ཡོང་ན་གང་ལྟར་ད་དེ་ད་ལྟ་ར་ཤི་ཡ་ཁོ་རང་གིས་བསམ་པ་ནང་ལྟར་གྱི་ཨ་ནི་ས་ཁུལ་བར་མོ་དེ་ལམ་སང་ལེན་ཐུབ་ཀྱི་ཡོད་མ་རེད། རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་དེ་ཤུགས་ཆེ་བོ་བེད་སྤྱོད་བྱས་དེ་འདྲའི་གང་ལྟར་འཆར་གཞི་གསར་བ་ར་ཞིག་བཏིང་གི་འདུག་ལབ་ནས་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཕའི་ནང་ལ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་འདྲའི་གནས་ཚུལ་ཡོང་གི་ཡོད་བ་དེ་ད་ད་ས་ཁུལ་བར་མོ་ནང་ལ་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་དམག་མི་ཡང་འགྲེལ་བཤད་རྒྱག་གི་ཡོད་རེད། ཨ་ནི་འགྲེལ་བཤད་ག་རེ་རྒྱག་འདུག་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་འདྲ་གི་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་བཏང་ཡ་དེ་ཨ་ནི་ཁོང་ཚོ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཡོང་གི་འདུག་ལབ་རེད། ཨ་ནི་དེ་དཀའ་ངལ་དེ་ག་འདྲ་འཕྲད་ལབ་ན། ཨ་ནི་དེ་གི་མི་མེད་གནམ་གྲུ་གཅིག་བར་སྣང་ལ་འཕུར་ནས་ཡོང་བའི་སྐབས་སུ་ཨ་ནི་དེའི་སྐབས་སུ་ང་ཚོ་གི་ནས་དེ་གཏོར་ཡས་ལབ་མཁན་དེ་ད་རེ་བ་ཁོ་རང་མི་འདུག་ལབ་པ་རེད། ཨ་ནི་དེ་གཏོར་ཡས་ཀྱི་ཐབས་ཤེས་བྱེད་རིང་དེ་ལ་དེ་གི་མ་ང་ཚོ་བསད་ས་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མི་མེད་གནམ་གྲུ་དེ་མ་ཡོང་སྔོན་ནས་ང་ཚོ་རྦད་དེ་བྲོས་འགྲོ་ཡ་ཡང་མིན་ན་ཡིབ་བསྡད་ཀྱི་མེད་འདུག་ཨ་ནི་དེ་གཏོར་ཡས་ལ་ཏིས་གང་ལྟར་དཀའ་ལས་ཁག་པོ་འདུག་ལབ་མཁན་དེ་འདྲའི་གང་ལྟར་ད། དེ་བསམ་ཚུལ་དེ་རེད། ད་ལྟའི་ཆ་ལ་ཕེ་ད་ཡུཀ་རེན་གྱི་ས་ཁུལ་བག་མུ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ཤི་གི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ག་ད་ལྟའི་ཆ་ལ་ཕེ་ནང་ལ་ག་ད་ཏིས་ད་དཀའ་ངལ་ཅིག་འཕྲད་ཀྱི་ཡོད། དེ་རིང་ག་ད་གནས་ཚུལ་ཅིག་ཡོང་བསྡད་འདུག་རེད་བ། ད་ཡིན་ན་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་བ་ནས་ཡང་དེ་འཕྲད་བ་ནང་ལྟར་གྱི་ས་ཁུལ་བག་མུ་དེ་ཡང་དེ་ར་ཤི་ཡ་ལ་ཐོབ་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཚང་མ་ཟ་ཐུབ་ཡོད་དེ་འདྲ་གི་གནས་ཚུལ་དེ་ད་ཁས་གོ་ཡ་མི་འདུག་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་རུང་ཡིན་ན་གང་ལྟར་ཕེ་ན་ཁོ་གཉིས་ཤུགས་ཆེ་བོ་ཅིག་འཛིང་གི་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་སུ་ད་རུང་ད་ལྟ་ང་ཚོ་ད་ལྟ་འདི་གར་ད་ལྟ་ས་ཁུལ་བག་མུ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་ཏིག་ཙི་ད་གནས་ཚུལ་ལ་འོ་དེ་འདྲའི་གི་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་མདང་དགོང་ཐོག་བ་ད་ལྟ་ར་ཤི་ཡ་ཁོ་རང་ཚོ་ངོས་ནས་ཡང་ད་གང་ལྟར་ས་ཁུལ་བག་མུ་དེ་ཟ་གི་ཡོད་ག་ལ་ཁོ་ཚོ་གི་ད་རྒྱུ་མཚན་གི་བཟོ་འདྲ་སྤྲད་ཀྱི་ཡོད། ཨ་ནི་རྒྱུ་མཚན་ག་རེ་སྤྲད་ལབ་ན། ཨ་ནི་གལ་སྲིད་ས་ཁུལ་བག་མུ་དེ་ང་ཚོ་ཞིག་ཟ་ཐུབ་ཡོད་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ཡང་ཁོ་ཚོ་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་ན་རེད། ཡང་མིན་ན་ཡུཀ་རེན་ལ་དཀའ་ངལ་སྤྲད་ཡས་དེ་ད་དཔེ་སྟབས་བདེ་བའི་ཡོད་པའི་བཟོ་འདྲ་དེ་འདྲའི་གང་ལྟར་ཁོ་ཚོ་རྒྱུ་མཚན་བཟོ་འདྲ་སྤྲད་རེད་བ། ཡང་མིན་ན་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་གྲོང་པ་དེ་ཚང་མ་ཟ་ཐུབ་ཡས་ལ་ཨ་ནི་འདི་གི་ས་ཁུལ་བག་མུ་དེ་དཔེ་གལ་ཆེ་བོ་ཆགས་ཀྱི་ཡོད་མདོག་མདོག་རང་རེད་བ། ཡང་མིན་ན་གང་ལྟར་ས་ཁུལ་གྲོང་པ་ཚང་མ་ཟ་ཡས་ཀྱི་སྒོ་འདྲ་བོ་དེ་ཨ་ནི་ས་ཁུལ་བག་མུ་ཆགས་ཀྱི་ཡོད་རེད་དོ། དེ་འདྲའི་གི་འགྲེལ་བཤད་སོགས་ཅིག་གང་ལྟར་མདང་དགོང་དུ་བ་ར་ཤི་ཡའི་ངོས་ནས་རྒྱག་ཡས་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་བར་དུ་ང་ཚོ་ཕེ་དེ་དང་དམག་ས་གི་ནང་གི་ད་གནས་སྟངས་ཡིན་ན་རེད་མ་འགྱུར་བ་རེད་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ད་རུང་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་དེ་ད་ར་ཤི་ཡའི་ངོས་ནས་ད་དེ་གང་ལྟར་དམག་ས་གི་ནང་ལ་ཏིག་ཙི་དེ་རེད་ཐབས་ཇུས་ཀྱི་བཟོ་འདྲ་ཡིན་ན་རེད། ཡང་མིན་ཏིག་ཙི་གང་ལྟར་འཆར་གཞི་དེ་གསར་བ་བཟོ་འདྲ་བཏིང་ཡས་ད་གང་ལྟར་ཁོང་ཚོ་ཕེ་གྲ་སྒྲིག་གསར་བ་ཅིག་བྱས་ཡོང་གི་འདུག་བ། འོ་དེ་བྱས་བ་ནང་ལྟར་གྱི་ཨ་ནི་ད་ཚུར་ཕྱོགས་དེ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་གང་ལྟར་དེ་ལ་གཞིགས་པའི་འཆར་གཞི་གསར་བ་ཅིག་དང་གྲ་སྒྲིག་གསར་བ་ཅིག་བྱེད་དགོས་རེད། ད་དེ་བཀག་ཐུབ་པའི་ཆེད་དུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ལྟ་ཨ་རི་ལ་ད་རེ་བ་ཤུགས་ཆེ་བོ་ཞིག་ག་རེ་སྐྱེལ་ལབ་ན། ཨ་ནི་ད་ད་ལྟ་ང་ཚོ་མཚོན་ཆ་ཞེད་སྣང་ཚོ་ད་ལྟ་ཁ་ལ་སི་ཊར་ད་ལྟ་ཁ་ལ་སི་ཊར་ད་ཨིན་ཇི་སྐད་ནས་ཤོད་ན་ཁ་ལ་སི་ཊར་བམ་ལབ་མཁན་ཅིག་ད་ཁ་ལ་སི་ཊར་ད་ང་ཚོ་བམ་ལབ་རེད་བ། འོ་དེ་གི་མཚོན་ཆ་དེ་ད་གང་མང་མང་བཏང་རོགས་ཞེས་ལབ། ད་ང་ཚོ་ཁ་ལ་སི་ཊར་བམ་ལབ་མཁན་རེད་བ། ད་དེ་གི་ཁ་ལ་སི་ཊར་བམ་ལབ་མཁན་དེ་ལོགས་ཀ་ག་རེ་བྱས་ལབ་ན། ཨ་ནི་དེ་གི་བམ་ལབ་ཡང་དེ་གི་མཚོན་ཆ་དེའི་ནང་ལ་མཚོན་ཆ་གཞན་མ་དེ་འདྲ་240་དེ་རེད་ལབ། ད་རྡོག་རྡོག་བཤད་ན་ད་དེ་གི་མཚོན་ཆ་དེ་ད་ང་ཚོ་དམག་གི་གནམ་གྲུ་ལབ་རེད། ཡང་དེ་ང་ཨིན་ཇི་སྐད་ཤོད་ན་ཕའི་ཊར་ཇེཊ་ཡོད་རེད་བ། འོ་དེ་ཚོ་ནང་ལ་ཁུར་ནས་ཡོང་བྱས་ད་ས་ཁུལ་ལ་གཏོར་ག་རུ་བ། ཨ་ནི་དེ་ཅིག་ཁ་ལ་སི་ཊར་བམ་ལ་གཅིག་གཡུག་བ་ན་ཨ་ནི་དེ་གཡུག་བ་དེའི་ནང་ལོགས་ནས་མཚོན་ཆ་240་ཙམ་མར་འཐེན་གྱི་ལབ། ད་བམ་240་ཟེར་བ། འོ་དེ་འདྲའི་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་པའི་དེ་འདྲའི་གི་ད་ནུས་པ་ཡོད་རྒྱུ་དེ་འདྲའི་གི་མཚོན་ཆ་ཆགས་བསྡད་རེད། ད་ཁ་ལ་སི་ཊར་བམ་ལབ་མཁན་རེད་བ། འོ་དེའི་མཚོན་ཆ་དེ་ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ཨ་རི་ལ་རེ་བ་རྒྱག་གི་བཏང་རོགས་བྱེད་ལབ་ཀྱི་རེད་བ། ད་ཡིན་ན་ད་ལྟ་ཨ་རི་གི་ངོས་ནས་བཏང་གི་ཡོད་དང་མེད་ལབ་མཁན་དེ་ད་ལྟ་གསལ་བོ་དེ་ར་གས་མི་འདུག་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཨ་རི་གི་ངོས་ནས་ཡང་ད་ག་ད་དེའི་སྒང་ལ་བཏང་གི་ཡོད་དང་མེད་ལབ་མཁན་ག་ཐག་གཅོད་ད་ལྟ་གཞི་ནས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ཁ་ལ་སི་ཊར་བམ་ལབ་མཁན་དེ་ཨ་ནི་འཛམ་གླིང་ནང་ལ་ཡོད་རྒྱུ་རྒྱལ་ཁབ་120་གི་ངོས་ནས་དེ་མཚོན་ཆ་དེ་ད་ང་ཚོ་ཨིན་ཇི་སྐད་ཙམ་བེན་བྱེད་ཀྱི་ད་དེ་མཚོན་ཆ་དེ་བེད་སྤྱོད་བྱེད་ཀྱི་མེད་ལབ། ད་དེ་ཁྲིམས་དང་འགལ་བ་བཟོ་འདྲ་གང་ལྟར་ངོས་འཛིན་བྱས་བྱས་ཨ་ནི་ཁོང་ཚོ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། རེད་བ། ད་དེ་ཡང་བེད་སྤྱོད་མ་བྱས་གནད་འགག་ག་པར་ཐུག་ལབ་ན། ཨ་ནི་དེ་གི་མཚོན་ཆ་དེ་གཅིག་བེད་སྤྱོད་བྱས་ཡོད་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ཕིའི་ནང་ལ་དམག་སྒར་གྱི་བཟོ་འདྲ་དང་དམག་མི་ཙམ་ལ་དཀའ་ངལ་སྤྲད་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་མི་མང་དཀྱུས་མ་ཡིན་ན་མང་པོ་ཞེ་པོ་ཞིག་གང་ལྟར་ད་གྲོངས་འགྲོ་ཡ་དང་གང་ལྟར་དེ་འདྲའི་དཀའ་ངལ་འཕྲད་ཡ་ཡི་ད་དེ་འདྲ་གི་ད་མཚོན་ཆ་བཟོ་འདྲ་ཞིག་ཁོ་ཚོ་བརྩིས་བྱས་ཨ་ནི་དེ་མཚོན་ཆ་དེ་བེད་སྤྱོད་བྱེད་ཀྱི་མེད་ལབ། ད་ལྟ་ང་ཚོ་རྒྱལ་ཁབ་120་རེད་བ། ད་120་ལབ་ཡི་སྐབས་སུ་ཡང་འཛམ་གླིང་ནང་ལ་རྒྱལ་ཁབ་ཚང་མ་གི་ངོས་ནས་དེ་བཀག་སྡོམ་དེ་ར་གས་བྱས་ཡོད་མ་རེད། དཔེར་བྱས་ན་ཨ་རི་ཡང་བཀག་སྡོམ་བྱས་ཡོད་མ་རེད། ཨ་ནི་རྒྱ་གར་གྱིས་ནི་བཀག་སྡོམ་བྱས་ཡོད་མ་རེད། ཨ་ནི་ད་དེ་མཉམ་དུ་ར་ཤི་ཡ་རྒྱ་ནག་ཚོ་བརྒྱ་ཆ་100་བཀག་སྡོམ་བྱས་མེད་པ་དེ་ཁོ་གསལ་བོ་གསལ་རྐྱང་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ག་རེ་ཟེར་དེ། ཡུཀ་རེན་གྱི་ནང་དེ་འདྲ་གི་རེ་བ་སོར་རྒྱག་འདུག་ར། ད་ཡིན་ན་རེ་བ་རྒྱག་པ་ནང་ལྟར་གི་ཨ་རི་གིས་བཏང་གི་ཡོད་དམ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ར། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ཨ་རི་གི་ངོས་ནས་དེ་འདྲ་གི་ད་ཡང་ཐག་གཅོད་གལ་ཆེ་དེ་འདྲ་གི་བམ་ཞེད་སྣང་ཚ་བོ་ཅིག་ཕར་ཡུཀ་རེན་བཏང་ཡོད་ན་ཨ་ནི་དེ་ལ་གཞིགས་པའི་ཡང་ར་ཤི་ཡའི་ངོས་ནས་ཡང་ཏག་ཏག་ཅིག་བསྡད་ཀྱི་མ་རེད་བསམ་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ཕར་དེ་འདྲ་གི་གནས་ཚུལ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་ར། དེ་བྱས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་གྱི་ས་མཚམས་དང་བརྒལ་བྱས་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་ཡང་དེ་རིགས་གཏོར་སྐྱོན་བཏང་ཡ་དེ་རིགས་གནས་ཚུལ་ག་ལ་གང་འཚམ་ཞིག་ད་གང་ལྟར་ཐོན་ཡ་རེད་བ། ད་དེའི་གནས་ཚུལ་དེ་ཡང་གང་ལྟར་ད་ཐེངས་མ་གཅིག་མ་ཡིན་པ་ཐེངས་མ་གཉིས་གསུམ་དེ་ར་ཐོན་སོང་ང་། འོ་དེ་ཐོན་པ་ནང་ལྟར་གྱི་ཨ་ནི་ཡང་མདང་དགོང་ཐོག་འགོ་ནས་ད་དེ་གི་གནས་ཚུལ་དེ་ཐོན་གྱི་ཡོད་རེད། རེད་བ། ད་དེ་གི་གནས་ཚུལ་དེ་ག་འདྲ་ཐོན་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་དང་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་ལབ་རེད་མ་དེ་ཡུཀ་རེན་གཞུང་ལ་སྐྱོན་བརྗོད་ག་རེ་བྱས་སོང་ལབ་ན། ཨ་ནི་ག་ད་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ད་ག་ལྟར་མི་ཁ་ཤས་ག་ད་འཇིགས་སྐུལ་རིང་ལུགས་པ་འཇིགས་སྐུལ་རིང་ལུགས་པ་འདྲ་བོ་ཟེར་བྱས། ཨ་ནི་ད་ལྟ་ར་ཤི་ཡའི་ས་ཁུལ་དེ་ད་བུ་རི་ཡན་སི་ལབ་མཁན་དེ་ལ་བཏང་བྱས་ཕའི་ནང་ལ་ཡོད་ཀྱི་མི་མང་དཀྱུས་མ་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་འདུག་ལབ་མཁན་དེ་འདྲ་གི་ག་ད་སྐྱོན་བརྗོད་བཟོ་འདྲ་ཅིག་ག་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་བྱས་སོང་ང་། ཨ་ནི་དམིགས་སུ་བཀར་བྱས་དེའི་བྱེད་སྟངས་དེ་ག་ད་འཇིགས་སྐུལ་རིང་ལུགས་པའི་བྱེད་སྟངས་རེད་ཟེར་དེ་འདྲ་གི་སྐྱོན་བརྗོད་འདྲ་བོ་ཅིག་བྱས་སོང་ང་། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་མདང་དགོང་དུ་དེ་གི་ས་ཁུལ་དེ་གི་ནང་ལ་ཡོད་རྒྱུ་དེར་ད་ང་ཚོ་དབྱིན་ཇི་གི་ནས་ཤོད་ན་ཊ་ཝར་ལབ་དགོས་རེད་བ། ད་ང་ཚོ་ཊ་ཝར་ལབ་ན་ད་ང་ཚོ་གློག་རྒྱུག་ལབ་དགོས་རེད་བ། ད་གློག་རྒྱུག་རང་ད་གལ་ཆགས་ཀྱི་མི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྕགས་ཞེ་ན་སོགས་ང་ཚོ་ཞེ་པོ་ཞིག་གནམ་སྒང་ལ་བཏང་བཞག་ཡོད་རེད་བ། ད་ད་དུང་དེ་ག་རེ་བྱས་ལབ་ན། ཨ་ནི་དེ་གི་གང་ལྟར་གློག་རྒྱུག་སོགས་དེ་བརྒྱུད་བྱས་ཨ་ནི་ཕ་གི་ནང་ལ་ང་ཚོ་ད་ལྟ་དེ་ད་ང་ཚོ་ཉམས་ཞིབ་བྱས་བརྟག་དཔྱད་བྱས་ཉི་མ་ཉི་མ་ལ་ག་རེ་ཞིག་གནས་ཚུལ་ག་རེ་ག་རེ་ཡོང་མིན་དང་ཉི་མ་ཉི་མ་འགྱུར་བ་ག་རེ་ག་རེ་ཡོང་མིན་ལྟ་མཁན་དེ་འདྲའི་གང་ལྟར་ད་གློག་རྒྱུག་བཟོ་འདྲ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲའི་གི་གློག་རྒྱུག་ཅིག་ལ་ཨ་ནི་མདང་དགོང་དུ་ད་གཏོར་སྐྱོན་བཏང་ཡོད་རེད། ཨ་ནི་གཏོར་སྐྱོན་བཏང་ཡ་དེ་ག་ད་མི་མེད་གནམ་གྲུ་བཏང་བྱས་ཨ་ནི་གཏོར་སྐྱོན་བཏང་ཡ་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་གློག་རྒྱུག་དེ་ག་ད་ར་ཤི་ཡ་དམག་མི་གི་ནས་བེད་སྤྱོད་བྱས་དེ་འདྲའི་ག་ད་དམག་དང་འབྲེལ་བ་ཡོད་རྒྱུ་ག་ལ་ཉམས་ཞིབ་བྱེད་མཁན་བརྟག་དཔྱད་བྱེད་མཁན་དེ་འདྲ་གི་ད་གློག་རྒྱུག་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གཏོར་མཁན་དེ་ཨ་ནི་ཡུཀ་རེན་ནས་ཡིན་ཁས་ལེན་བྱས། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ཡུཀ་རེན་གི་དེ་འདྲ་གི་ད་དམག་མི་སྦྱོང་བརྡར་ལོགས་ཀ་ཡོད་རྒྱུ་དེ་འདྲ་དམག་མི་དེ་འདྲ་ཡོད་ར། ཚོགས་པ་དེ་འདྲ་ང་ཚོ་དབྱིན་ཇི་གི་ནང་མ་སོང་ན་ཡུཀ་རེན་Special Force ལབ་དགོས་ར། Military Force ལབ་ར་བ། འོ་ཁོང་ཚོ་གི་ངོས་ནས་ངོས་ལེན་བྱེད་ཀྱི་ཡོད་རེད། ཁས་ལེན་བྱེད་ཀྱི་རེད། ང་ཚོ་ཕྱིན་ཟེར་བ། ཨ་ནི་བྱས་པ་ཙམ་མ་ཟད་ཨ་ནི་ཁོང་ཚོ་ངོས་ནས་དེའི་སྒང་ལ་བརྙན་ཐུང་ཡང་བསྟན་གྱི་ཡོད་རེད། འདི་ག་འདྲ་གཏོར་ཡོད་མེད་རེད་བ། ཨ་ནི་དེ་གི་བརྙན་ཐུང་དེ་ཚོ་ཡང་རྦད་དེ་ཏིག་ཙམ་ང་ཚོ་ལྟད་མོ་གི་བཟོ་འདྲ་ལྟད་མོ་འཁྲབ་རྒྱུ་བཟོ་འདྲ་གང་ལྟར་ཅིག་གང་ལྟར་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་མདང་དགོང་དུ་དེ་འདྲ་ཡང་ཕའི་གཏོར་སྐྱོན་འདྲ་བོ་ཅིག་བྱུང་ཆེ་རེད་བ། ད་ཡིན་ན་དེའི་གློག་རྒྱུག་གཏོར་བའི་དེའི་ནང་ལ་ད་ད་ལྟ་བར་དུ་དམིགས་བསལ་ཡང་དེ་འདྲའི་ར་ཤི་ཡའི་ངོས་ནས་ལན་གྱི་བཟོ་འདྲ་བརྒྱབ་ཡོད་པའི་གལ་དམིགས་བསལ་ཞིག་གལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་དེ་མིན་ཡང་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཀྱི་སྐོར་ལ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ཡང་ཏིག་ཙམ་དེ་འདྲའི་གནས་ཚུལ་གལ་ཆེ་བོ་ལབ་དགོས་རེད། ཏིག་ཙམ་འགྱུར་བ་ཏིག་ཙམ་གནད་འགག་འདྲ་བོ་ཞིག་ག་རེ་སླེབས་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་ནས་ཚུར་ད་ལྟ་འཇར་མ་ནི་ལ་དེ་འདྲ་གི་ད་གེ་སི་བཏང་ས་གི་ལམ་ཁ་ཞིག་ཡོད་བ། ད་ལྟ་ང་ཚོ་ད་དེ་ད་ལྟ་ར་ཤི་ཡ་བྱས་ཨ་ནི་ད་ལྟ་ར་ཤི་ཡ་ནས་མར་ད་ལྟ་ང་ཚོ་བལ་ཏིག་གི་མཚོ་དེ་བརྒྱུད་བྱས་ད་ལྟ་འཇར་མན་ནང་ལ་སླེབས་བསྡད་ཀྱི་ཡོད་བ། འོ་དེ་འདྲའི་གེ་སི་བཏང་ས་གི་ལམ་ཁ་གཉིས་ཡོད་ན་ད་ལྟ་ང་ཚོ་Nord Stream1དང་Nord Stream2ལབ་ནས་གཉིས་ཡོད་བ། ཨ་ནི་དེའི་ནང་ནས་དེ་འདྲ་གི་ལམ་ཁ་གཅིག་ལ་ཁ་སང་མ་གཏོར་སྐྱོན་ཞེ་བོ་ཞིག་ཐེབས་སོང་ང་། ཨ་ནི་གཏོར་སྐྱོན་ཐེབས་བྱས་པ་དེ་གེ་སི་མང་པོ་ཞེ་བོ་ཞིག་མཚོ་ནང་ནས་ཡར་འཐེན་ཡོང་བ་དེ་འདྲ་གི་གནས་ཚུལ་ཅིག་བྱུང་སོང་ང་། ཨ་ནི་དེ་གནས་ཚུལ་དེ་བྱུང་བྱས་ག་ཟླ་བ་མང་པོ་གི་རྗེས་ལ་ཨ་ནི་མཐའ་མ་དེ་ལ་དེའི་གཏོར་མཁན་དེ་གང་ལྟར་ད་ཨ་རི་རེད་ལབ་མཁན་དེ་འདྲ་གི་ད་གནས་ཚུལ་ཅིག་གང་ལྟར་ད་དེ་དེང་སང་ཉེ་ས་རང་འཐེན་སོང་ང་། འོ་དེ་འཐེན་པ་ནང་ལྟར་གི་ད་དེ་ད་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་འདྲའི་ཏིག་ད་གསར་ཁང་གལ་ཆེ་བོ་ཁ་ཤས་ནང་གནས་ཚུལ་ག་རེ་འཐེན་གི་ལབ་ན། ཨ་ནི་དེའི་གཏོར་མཁན་དེ་ཡུཀ་རེན་ཡིན་པའི་ཡང་དེ་འདྲ་གི་གནས་ཚུལ་འཐེན་གི་རེད་བ། ཨ་ནི་ད་དེ་ཡང་དེ་ལྟར་གང་ལྟར་ཡུཀ་རེན་གྱི་དེ་གཏོར་སྐྱོན་འདྲ་བོ་རེད་དོ་དེ་གི་གནས་ཚུལ་དེ་ཡང་རེད་བ། ཨ་ནི་དེ་གི་གནས་ཚུལ་དེ་ཡང་དེ་ལྟར་ང་ཚོ་འཇར་མ་ནི་གི་གསར་ཁང་ནང་ཐོན་པ་ཙམ་མ་ཟད། ཨ་ནི་དེ་ལྟར་ང་ཚོ་ཨ་རི་གི་ནང་ལ་དེ་འདྲ་གི་ད་གནས་ཚུལ་ཚོ་ལ་ཡོང་གི་རེད། ག་རེ་ཡོང་གི་ལབ་ན། ཨ་ནི་དེ་གཏོར་མཁན་དེ་གང་ལྟར་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་གང་ལྟར་ཡུཀ་རེན་ལ་དགའ་བོ་བྱེད་མཁན་དེ་ཚོ་མི་དེ་ཚོ་གི་གཏོར་སྐྱོན་རེད་ལབ་མཁན་དེ་འདྲ་གི་གང་ལྟར་གནས་ཚུལ་ཅིག་ད་དེ་ཁ་སང་ཉི་མ་ཐོན་རེད་བ། འོ་དེ་ཐོན་པ་ནང་ལྟར་གི་ད་ད་ལྟའི་ཆ་ལ་དེ་འདྲ་གི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་རེད་བ། ད་དེ་ཡོང་གི་ཡིན་ན་ག་དེ་ད་ཡུཀ་རེན་གྱི་ངོས་ནས་ད་རུང་ཁས་ལེན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ། ད་ལྟ་དཔེར་ན་མདང་དགོང་ཐོག་ལ་ད་ལྟ་དེ་གནས་ཚུལ་དེ་ཐོན་ཚར་རེད་རྗེས་ད་ག་རང་ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མར་བརྙན་ཐུང་ནང་ལ་ཐོན་རྗེས་ཨ་ནི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་ང་ཚོ་རྩ་བ་ཉིད་ནས་གཏོར་མེད་ལབ་མཁན་དེ་འདྲའི་གང་ལྟར་ད་སྐད་ཆ་བཤད་ཡིན་ན་ཡང་དེ་སྒང་ལ་ང་ཚོ་འབྲེལ་བ་རྩ་བ་ཉིད་ནས་མེད་ལབ་མཁན་དེ་འདྲའི་གང་ལྟར་ད་ག་རེ་གསལ་བསྒྲགས་འདྲ་བོ་གསལ་བཤད་འདྲ་བོ་བྱས་ཆགས་ཀྱི་འདུག་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ལྟ་འདི་གི་གེ་སི་གི་ལམ་པ་གཏོར་བའི་དེ་དང་འབྲེལ་བ་གི་སྐོར་ལ་འདི་ལྟར་ར་ཤི་ཡའི་ངོས་ནས་རེ་བ་ག་རེ་བརྒྱབ་ལབ་ན། ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དེ་འདྲའི་གང་ལྟར་ད་ཚོགས་ཆུང་ཚོགས་བྱས་ཟེར་བྱས། ཨ་ནི་དེའི་རྗེས་ལ་དེའི་སྒང་ལ་བརྟག་དཔྱད་བྱེད་ཐུབ་ན་ཡག་པོ་ཡོད་རེད་དོ། དེ་འདྲའི་གང་ལྟར་ད་ཕའི་བསམ་ཚུལ་འདྲ་བཤད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་ཡང་དེ་འདྲའི་གནས་ཚུལ་འདྲ་ཡོང་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ཡང་དེ་ལྟར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟའི་ཆར་ད་ལྟ་ང་ཚོ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་མོལ་དོ་ཝ་ཡོད་བ། ཨ་ནི་མོལ་དོ་ཝ་ནང་ལ་ཡང་དེ་དཀའ་ངལ་སླེབས་འགོ་བཙུགས་ཡོད་རེད། ད་དེ་ཡང་དཀའ་ངལ་ག་རེ་སླེབས་འགོ་བཙུགས་ལབ་ན། ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་རྗེས་ནས་ཨ་ནི་མོལ་དོ་ཝ་ལ་ད་བཙན་འཛུལ་བྱེད་ཉེན་ཁ་འདུག་ལབ་རེད་བ། ཨ་ནི་ད་དེ་བཙན་འཛུལ་བྱེད་ཉེན་ཁ་ཡོད་བ་དེ་ཡང་ད་གང་ལྟར་གནས་ཚུལ་དབྱེ་ཞིབ་པ་དང་དེ་ལྟར་ཆབ་སྲིད་ཀྱི་དཔྱད་པ་བྱེད་མཁན་གྱི་དེ་རིགས་ཀྱི་ཚོད་བགམ་བྱས་པ་ཙམ་མ་ཡིན་པ། ཨ་ནི་དངོས་གནས་ཚུལ་གྱི་དེ་རིགས་རྙོག་དྲ་དེ་ཡོང་གི་ཡོད་རེད་ད་རེད་བ། ད་དེ་ཡང་ད་ལྟ་ང་ཚོ་མོལ་དོ་ཝ་ནང་ཆ་བཞག་པ་ན་ཡང་ཏིག་ཙམ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་ནང་ལ་ཡོད་རྒྱུ་ར་ཤི་ཡའི་མི་རིགས་སོ་ར་ད་འདྲ་བོ་ཞིག་ཡང་གཅིག་པ་གཅིག་རྐྱང་མོལ་དོ་ཝ་ནང་ཡོད། ད་ཀྲང་སི་ནི་ཏི་ལབ་མཁན་དེ་རིགས་ད་ས་ཁུལ་ཞིག་ནས་མི་རིགས་ཤིག་ཡོད་བ། འོ་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཁ་སང་ཉི་མ་ད་ལྟ་ད་མོལ་དོ་ཝ་གཞུང་ལ་སྐད་འབོད་རྒྱག་ག་ངོ་རྒོལ་ཞེ་པོ་རྒྱག་ག་དེ་རིགས་ཅིག་གནས་ཚུལ་དེ་བྱུང་ཡོད་རེད་བ། ཨ་ནི་དེ་ངོ་རྒོལ་རྒྱག་ག་དེ་ཁོ་ཉི་མ་ཉི་མ་ལ་ཡོང་བསྡད་ཡོད་རེད་བ། འོ་དེའི་སྒང་ལ་གང་ལྟར་ངོ་རྒོལ་རྒྱག་མཁན་དང་ངོ་རྒོལ་རྒྱག་མཁན་རྒྱབ་ལོགས་ལ་ཆབ་སྲིད་འདིང་མཁན་ཚང་མ་ཨ་ནི་ར་ཤི་ཡ་ཡིན་པའི་དེ་འདྲའི་གནས་ཚུལ་ཁ་སང་ཉི་མ་ཐོན་རེད་བ། ཨ་ནི་དམིགས་བསལ་ད་ལྟ་མོལ་དོ་ཝ་གཞུང་དེ་ག་རེ་ལབ་ཟེར་ན། ཨ་ནི་དེའི་རྒྱབ་ལོགས་ཆབ་སྲིད་འདིང་མཁན་དེ་ར་ཤི་ཡའི་སྲིད་འཛིན་ པུ་ཏིན་ཡིན་ན་ཡང་དེ་ར་ཤི་ཡ་གཞུང་ཡིན་པའི་དེ་འདྲ་གི་གནས་ཚུལ་ཡིན་ན་རྦད་དེ་གསལ་བོ་གསལ་རྐྱང་ཅིག་ང་ཚོ་དཔང་རྟགས་ཡོད་ཟེར་བ། ཨ་ནི་དེ་དཔང་རྟགས་དེ་ད་ལྟ་ཡུཀ་རེན་གྱི་ངོས་ནས་ཚུར་མོལ་དོ་བ་གཞུང་ལ་སྤྲད་སོང་ལབ་མཁན་དེ་རིང་ཁ་སང་གནས་ཚུལ་ཐོན་པ་རེད་བ། འོ་དེ་ཐོན་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་འགོག་ནས་ཨ་ནི་དེ་དཀའ་ངལ་དེ་གང་ལྟར་ད་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་མོལ་དོ་བ་ནང་ལ་ཡང་དེ་ད་སེམས་འཚབ་ཀྱི་ཚོར་བ་དང་དེ་འདྲའི་དཀའ་ངལ་འདྲ་བོ་ཡོང་བའི་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་འབྲེལ་བ་གྱི་སྐོར་ལ་ད་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་དེ་ད་ང་ཚོ་སྤྱི་ཟླ་3པ་གི་ད་ལྟ་ཚེས་6དེ་ཚོ་ནང་ལ་ལབ་དགོས་ཡིན་ཚེ་ཚེས་5དེ་ཚོ་ནང་ལ་ག་ད་དེ་འདྲ་ཡི་ད་བརྙན་ཐུང་གལ་ཆེ་བོ་ཞིག་ཐོན་ཡོད་རེད། བརྙན་ཐུང་དེ་ནང་ལ་ག་རེ་ཐོན་ཡིན་ན་ད་དེ་འདྲའི་ག་ད་དམག་མི་ཞིག་ག་ད་ཕའི་ནང་ལ་ད་བསད་ཡ་ཡི་བཟོ་འདྲ་དེ་འདྲ་གི་ད་བརྙན་ཐུང་ཐོན་ཡོད་རེད་བ། ཨ་ནི་ད་ག་ད་དེ་མཐའ་མ་དེ་ལ་དེ་དམག་མི་དེ་ག་ད་ཡུཀ་རེན་གྱི་དེ་འདྲའི་དམག་མི་ཡིན་པའི་ག་ད་གནས་ཚུལ་ཞིག་ཐོན་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་དམིགས་སུ་བཀར་བྱས་དེའི་དམག་མི་དེ་ཡང་ད་ལྟ་སྤྱི་ཟླ་2པ་གི་ཚེས་3་4དེ་ཚོ་ནང་ལ་ཨ་ནི་བརླག་ཚར་རེད་ལབ། ད་ཡུཀ་རེན་གྱི་ད་ལྟ་དེའི་ས་ཁུལ་བག་མུ་ནང་ཤེས་ཡོད་ད་ར། ཨ་ནི་བརླག་ཚར་རེད་རྗེས་ལ་ཨ་ནི་མཐའ་མ་དེ་ག་ད་བརྙན་ཐུང་དེ་བྱས་ཨ་ནི་དེའི་དམག་མི་དེ་ག་ད་མེ་མདའ་མང་པོ་གཞུས་ནས་བསད་ཀྱི་ཡོད་པའི་དེ་འདྲའི་ག་གནས་ཚུལ་ཞིག་ཐོན་ཡོད་རེད་བ། ཨ་ནི་དམིགས་བསལ་དེའི་དམག་མི་ལག་པ་ལ་དེ་འདྲའི་མེ་མདའ་བཟོ་འདྲ་དང་མཚོན་ཆ་གང་ཡང་མེད་ཀྱིན་མེད་ཀྱིན་ལ་ཨ་ནི་ཕར་ཕྱོགས་དེ་གི་ག་ད་བསད་ཀྱི་ཡོད་པའི་དེ་འདྲའི་བརྙན་ཐུང་བཟོ་འདྲ་ཐོན་ཡོད་རེད་བ། འོ་དེ་ཐོན་པ་ལ་བརྟེན་བྱས་ཨ་ནི་ད་དེའི་ཆ་ལ་ད་ལྟ་ཡུཀ་རེན་གྱི་ནས་ཡང་ར་ཤི་ཡ་ལ་ཕར་སྐྱོན་བརྗོད་ག་རེ་བྱས་ལབ་ན་ད་གང་ལྟར་ར་ཤི་ཡ་ནས་དམག་ཁྲིམས་དང་འགལ་བའི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ཟེར་བ། ཨ་ནི་བྱེད་ལུགས་བྱེད་སྟངས་ཀྱི་གང་ལྟར་ད་དཔང་རྟགས་བཟོ་འདྲ་ཡིན་ན་རེད་ར་སྤྲོད་ཐེབས་རེད་ལབ་ནས་དེ་འདྲའི་གང་ལྟར་ད་པའི་ཡང་གནས་ཚུལ་འདྲ་ཡོང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་ཉིན་ང་མཐའ་མ་དེ་ལ་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན་ད་དེ་རིང་དེ་ད་ང་ཚོ་གཟའ་ལྷག་པ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་དགོང་དག་གི་ཆུ་ཚོད་8པ་དེ་ནས་འགོ་བཙུགས་བྱས་ཨ་ནི་ཐད་གཏོང་འགྲོ་ཡ་ཐབས་ཤེས་ཨ་ནི་ཚང་མ་མཉམ་དུ་གཟིགས་ཐུབ་ན་ཡང་དེ་སྐོར་ཚང་མ་ལ་ཕན་ཐོགས། ཨ་ནི་དམིགས་སུ་བཀར་བྱས་ཡང་དེ་འདྲའི་དྲི་བ་དང་དེ་འདྲ་ཡང་དོགས་འདྲི་སོགས་ཡོད་ན་ཨ་ནི་དེའི་སྐབས་སུ་དྲིས་ན་འགྲིག་གི་རེད་བསམ་སོང་བ། ལགས་སོ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ཅག་པོ་བྱེད།